Welcome back to Deep Platform. Please subscribe. བསོད་ནམས་དར་མཚོ། དེ་ནས་ཕ་ཡུལ། ཕ་ཡུལ་སྡེ་དགེ། ཨོ་ལེ། དེ་ནས་ད་ལྟ་ལས་ཀ་ག་རེ་ལས་ནི། བྲོ་རྡུང་དེ་རེད། བྲོ་རྡུང་། བྲོ་རྡུང་གི། ཨོ་རེད། དེ་ནས་མ་འོངས་པ་ཕུགས་བསམ་ཅིག་དེ་འདྲ་མ་འགྲོ། ཅིག་གསུངས་དང་གནད་འགག་ཡོད་མ་རེད། གནད་འགག་དེ་འདྲ་མ་འདྲ་མ་འདུག་དེ་འདྲ་མི་འདྲ་མ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ངའི་གོང་ལ་ལས་སླ་བོ་དེ་འདྲ་ཅིག་འདྲ་ཡོང་རེད། ཡ། ཐ་སྙད་སྐོར་འདྲི་ན་འགྲིག་གི་རེད་བ། རེད། ཨོ་ཡ། ཆིན་ཅའོ་ཟེར་ན་ནམ་རྒྱུན་ཁ་ལག་བཟོ་གི་རེད་བ། སུན་ཧུའེ། སུན་ཧུའེ། སུན་ཧུའེ་རེད་བ། ཨོ་ལེ་ཡག་པོ་ཤེས་ཡིན་འདུག་སྟག་བལ་ཚལ་ཟེར་ན། ཚལ་ཀ་ཆེ་བ། ཚལ་ཀ་ཆེ་བ་རེད་བ། ཨོ་ཡ། ཤི་ཧོང་ཧྲི་ཟེར་ན། མདང་དགོང་། མདང་དགོང་སྤྲོ་མ་སྤྲོ་ཚང་མ་ལབ་ཆོག་གི་རེད་བ། ཐུག་ཐུག་ཟེར་ན། ཞོག་ཁོག་ཞོག་ཁོག་ཨོ་ཡ། དེ་ནས་ཤང་ཚལ་ཟེར་ན། ཤང་ཚལ་ཟེར་ན། ད་དེ་ཏོག་ཙམ་དཀའ་གི་རེད་བ། ཁོང་གིས་མང་པོ་ཅིག་ཤེས་ཀྱི་འདུག་དངོས་གནས་དྲང་གནས་དེ་བཀའ་བློན་འདྲ་ཏོག་ཙམ་བལྟས་ཀྱི་ཡོད་རེད་བ། ཤང་ཚལ་ཟེར་ན་ངས་དྲང་མོ་བཤད་ན་ང་གིས་ཀྱང་མི་ཤེས། ཁོང་གིས་ཤེས། ཁོང་གིས་མི་ཤེས། ཡ་ཁྱེད་རྣམ་པ་ཚོས་ཤེས། ངང་ལག་ལྟད་མོ་ཡག་གི། ངང་ལག་ཟེར་རེད་ཟེར། ངང་ལག་ཟེར་གི་རེད། མ་རེད། དེ་ནས། ཧ་མི་གོ་གི། དེ་བསོད་ནམས་དཔལ་མཚོ་ཟེར་ད། བསོད་ནམས་དར་མཚོ། བསོད་ནམས་དར་མཚོ་ཨེ། བསོད་ནམས་དཔལ་མཚོ། ཁྱེད་ལ་ཁོང་བསོད་ནམས་དར་མཚོ་ཟེར། ཨོ་ཡ། འདི་ཤང་ཚལ་ཟེར་ནི་མི་འདུག་བ། དེ་ལ་བསོད་ནམས་དཔལ་མཚོ་ཟེར་གི། དེ་གཉིས་ལ་ཟེར་ལེ་རེད། དེ་གཉིས། ཁྱེད་མིང་ལ་ག་རེ་ཟེར། བསོད་ནམས་དར་མཚོ་ར། ཨོ་ཁྱེད་གཉིས་མིང་འདྲ་པོ་འདྲ་པོ་འདྲ་ཡིན་ཤག་ཚེ་དབང་ལགས་ཀྱིས་ཁོང་དངོས་གནས་གཤིས་ཀ་ཡག་པོ་འདུག་བ། ཚང་མ་ཐེ་མི་རེད་ནི་ད། དེ་ཁྱེད་མདའ་ཡང་བཞག་དགོས་ན་ངས་བཞག་ཡོང་། མི་དགོས། བཞག་མི་དགོས། མི་དགོས་ཟེར། ཁོང་ད་དེ་ཡ་ཟེར་གི་འདུག་ཁོང་ལ་ཡག་པོ་འདུག་བ། ཡ། དེ་ནས་མི་དེ་འདྲ་ཡོང་རེད། ཧུ་ལོ་པོ་ཟེར་ན། ཤི་མ། ལ་ཕུག་དེ་ལ་ཕུག་ལ་སི་ཚང་མ་ལབ་ཆོག་གི་རེད་བ། 黄瓜 ཟེར་ན། མི་ཤེས། དེ་ང་ག་མི་ཤེས། ཁྱེད་རྣམ་པ་ཨེ་ཤེས། 黄瓜 ཟེར་ན་ཨེ་ཤེས། རྒན་ཐོང་ཨེ་ཤེས། 黄瓜 ཟེར་ན་རྡོ་ཀབ་མིན་འགྲོ། རྡོ་ཀབ་ཟེར་ད་ལབ་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ཚང་མ་གོ་གི་རེད་བ། འོ་ཡ། 玉米 ཟེར་ན། མ་རྨོས་ལོ་ཏོག་ཨོ་ད་དངོས་གནས་དྲང་གནས་ཚང་མ་ཤེས་གི་འདུག་ཁོང་གིས། ཞོག་པའི་ཚལ་ཟེར་ན། ཚལ་ཀ་ཆུང་བ། ཚལ་ཀ་ཆུང་བ་རེད་བ། ཨོ་ཡ། དེ་ནས་འདི་མདའ་ཡང་སྐོར་ནས་ཅིག་འདྲ་རེད། མདའ་ཡང་སྐོར་ནས། ཨོ་ཡ། 人气 ཟེར་ན་ཅི་ཟེར་གི་རེད། མི་གྲངས། མི་གྲངས། ཨོ། 头像 ཟེར་ན། མགོ་པ། མགོ་པ་རེད། ཨོ་ཡ། 礼物 ཟེར་ན། ལེགས་སྐྱེས། ལེགས་སྐྱེས་རེད་བ། དེ་ནས 评论 ཟེར་ན། 评论 ཟེར་ན། ཤེས་མ་སོང་། 评论 ཟེར་ན་ཅི་ཟེར། དཔྱད་བརྗོད། དཔྱད་བརྗོད། ཨོ་དཔྱད་བརྗོད་ཟེར་འདྲ་རེད་བ། ཨོ་ཡ། 分享 ཟེར་ན། བརྒྱུད་སྐུར། བརྒྱུད་སྐུར་རེད་བ། 连麦 ཟེར་ན། ཕལ་ཆེར་གཅིག་ལབ་དང་འདྲ་དེ་ཡོད་རེད། དེ་ཆེན་པོ་གཅིག་ཡོད་མ་རེད། ཕལ་ཆེར་གཅིག་ལབ་དང་། འབྲེལ་བ་ཟེར་ན་འགྲིག་རེད་བ། ཨོ་ལེ། 屏幕 ཟེར་ན། འཆར་ངོས། འཆར་ངོས། འཆར་ངོས་རེད་བ། 关注 ཟེར་ན། 关注 ཟེར་ན་ཤེས་ཀྱི་རེད་བ། 观众。 观众 མ་ཟེར། 关注 ཟེར་ན་འདི་ནས་དམར་པོ་དེ་སེར་པོ་འཇོག་གི་རེད་བ། དོ་ཁུར། དོ་ཁུར། དོ་ཁུར་རེད་བ། ཨོ་ལེ། ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། ཡ་དེ་ནས་ད་དུང་མུ་མཐུད་ཅིག་འདྲ་རེད། ད་ཁོང་མང་པོ་ཅིག་མི་འདྲ་རེད། 名称 ཟེར་ན། འདི་名称 ཟེར་ན། 名称。 རིན་མེད། ཨོ། ཡ། དེ་ནི་ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། ཡ་དེ་ནི་转发 ཟེར་ན། 转发。转发 དང་分享 གཅིག་མ། བརྒྱུད་སྐུར། བརྒྱུད་སྐུར། ཨོ་ལེ། ད་དངོས་གནས་དྲང་གནས་ཡག་པོ་ཤེས་ཀྱི་འདུག་ཡ། 红心 ཟེར་ན། སྙིང་མ། སྙིང་མ། ད་ཚང་མ་ཤེས་ཀྱི་འདུག་ད་ག་རེ་བྱེད་དགོས་རེད། དངོས་གནས་དྲང་གནས་ཚང་མ་ཤེས་ཀྱི་འདུག་མི་མང་པོ་གི་ཆེད་ལ་དེ་ངར་པོ་འདུག་ཟེར། དེ་ད་དུང་མུ་མཐུད་ནས་མ་སྐྱོར་ནས་ཅིག་རྒྱུན་སྐྱོང་རོགས་གྱིས་ཟེར། ཨོ་ཡ་ཨོ་ཡ། ཁོང་རྣམ་པ་ཚོ་རེ་བ་རྒྱག་གི་འདུག་བ། ཨོ་ཡ། དེ་ནི་ཁོང་ད་དེ་ཙམ་བྱས་རེད། ཡག་པོ་ཞིག་བྱས་ན་འདུག་ཁྱེད་གླུ་ལེན་ཤེས། མི་ཤེས། ཨོ་ཡ། ཡ་ཡ་ཡ་ཡ། དེ་ཅག་རིན་ཆེན་དུ་ཞིག་རེད། ཨོ་ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་ད་འདི་ནང་ལོགས་ནས་ཁོང་ལ་ཅིག་དྲིས་ཟེར། ད་དུང་ལགས་སོ་ལགས་སོ་ཁོང་། ཡ་ཁོང་ཅིག་འདྲ་ཡིན་འདྲ་ཡིན་ད་ལ་ཆེ། ཁོང་ཡིག་གཟུགས་ཀྱི་རེད། ཡིག་གཟུགས་ཟེར་ན་ཅི་རེད། ཡིག་རུ། ཡིག་རུ། ཡིག་རུ་ཨེ། 我都会说。 ཡིག་རུ་ཟེར་ན། ཡིག་རུ། ཡིག་རུ། ཨོ་ཡིག་རུ་ཟེར། ཁོང་གིས་ཡག་པོ་ལབ་གི་འདུག་ངས་ག་རེ་ལབ་ན་དྲིས། ཡ་དེ་ང་ཚོ་འདི་ན་ཅིག་ད་ཁོང་ག་ལེ་ག་ལེ་ཚུར་ཕེབས་དགོས་ཟེར་ཡོང་། ཁོང་ཕེབས་དགོས་ཟེར་མཁན་ཚོ་རེ་བ་རྒྱག་མཁན་ཚོ། ག་རེ། ག་ན། སུ། མིང་ཅིག་རྒྱབ་ད་ཁྱེད་རྣམ་པ་ཚོ་འདི་འདི་ཟེར་ནས། རྒྱབ་ད་ཁྱེད་རྣམ་པ་ཚོ་འདི་འདི་ཟེར་ནས། ཨོ་འདི་རྒྱབ་ལོགས་དེ་ན་མང་པོ་ཅིག་ད། དངོས་གནས་དྲང་གནས་འདི་རྒྱབ་ལོགས་དེ་ན་མང་པོ་ཅིག་ད། ད་འདི། ཁྱེད་དྲི་བ་འདྲི་མྱོང་ཡོད་མ་རེད་བ། འདྲི་མྱོང་ཡོད་མ་རེད། ཨོ་ཡ་ཁྱེད་གཉིས་སྟབས་བདེ་བོ་ཡོད། ག་རེ་ལབ། སྟབས་བདེ་བོ་ཡོད། རྒན་ཁྱེད་སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད་རེད་བ། ཡ་དེ་ནི། ནི་ཀྲི་པོ་ཡིན། ནི་ཐད་གཏོང་ཡེད་གི་ཡོད། ཐད་གཏོང་ཨེ། ཐད་གཏོང་ཡིན་སྐྱོན་མ་རེད། ད་ང་ཚོ་དེ་ནི་མཐོང་འགྲོ་གི་རེད་བ་ཚང་མ་གི། འདི། ཀྲི་པོ་བཟང་། ཀྲི་པོ་ཡ་རེད་ད་མི་འཇོག་ནི། ཀྲི་པོ་སྟེང་འཇོག་རྒྱུ་མིན་ནི། ཁྱེད་གཉིས་ཕ་ཡུལ་གང་ནས་རེད། ཁྱུང་མཆུ་རེད་ང་། ཁྱུང་མཆུ་ཁྱེད། རྔ་བ། རྔ་བ་རེད་བ། ཨོ་ཡ་རྒན་ཁོང་གཉིས་ལ་བཅར་འདྲི་ཅིག་བཟོ་རེད་ང་ཚོས། ཁྱེད་རྣམ་པ་ཚོས་ལུས་སུ་ཀྲི་པོ་ཟེར་ནས་མང་པོ་ཅིག་རྒྱབ་ད། ལུས་སུ་ཀྲི་པོ་ཟེར་ནས། ཨོ་ཡ། ཡ། དང་པོ་ཁྱེད་ཡིན་ཡ། 黄瓜 ཟེར་ན། 黄瓜。 ཟུར་མོན། མི་ཤེས་གི། ག་རེ་ཟེར་མི་ཤེས་ཨེ། 黄瓜 ཡ་ལེ་ཙི་ཀ་གསུང་གི་འདུག་བ། ཡ། 黄瓜 ལེ་ཙི་ཀ་གསུང་འདུག་བ། ཁ་ཡོད་མ་རེད་བ། རྡོ་ཀོབ་ཟེར་གི་རེད་བ། 黄瓜 རྡོ་ཀོབ་ཟེར་གི་རེད་བ། ཨ་རེད། ཨ་རེད་ལ། 黄瓜 རྡོ་ཀོབ་རེད་བ། རེད་རེད། ཨོ་ཡ། 西红柿 ཟེར་ན། 西红柿 ཟེར་ན་ཟེར། བརྗེད་སོང་ཟེར། 西红柿 བརྗེད་སོང་ཟེར་ཟེར་ན་རེད། རྩེད་མོ་ལབ་གིན། 西红柿 ཁོང་གཉིས་ད་ཕལ་ཆེར་ཡག་པོ་ཤེས་ཀྱི་ཡོད་རེད། སྤྱིར་བཏང་དེ་རིང་ཡང་ཁ་ཡོད་ས་མ་རེད་ལེ། ཨོ་ཡ། བོད་ཀྱི་ཚོར་ཟེར། ཡ། ཁོང་གཉིས་ད་ཡང་ཁ་ཅིག་ཡོད་རོགས་བྱེད། ཡ། དེ། ཡ་ཅིག་རྒྱག་རོགས་བྱེད་དང་། ཡ་དེ་ནས་ཁྱེད་གཉིས་གླུ་ལེན་ཤེས། མི་ཤེས། ཡ་གླུ་ལེན་མི་ཤེས་ཟེར། ད་ང་ཚོས་ཁོང་གཉིས་ཏོག་ཙམ་དགོས་པ་དེ་སྐར་མ་1་ཙམ་འགྲོ་འདུག་དེ་ནས་ང་ཚོས་ཁྱེད་གླུ་ལེན་ཤེས། ལེན་ཤེས་དང་། ཡ་གཅིག་བླངས་དང་། གླུ་བླངས་ཚར་རེད་ཁ་ཉིན། དེ་རིང་གཅིག་བླངས་དང་། དེ་ནང་ཆི་ཟིག་གླུ་ལེན། ག་རེ་བླངས་ན་འགྲིག་རེད། ཡང་ཁ་ཉིན་གི་དེ་ལེན་ལེན་ཟིན་ནི། རེད་རེད་རེད། ཆོག་གི་ཧ་རེ་ཙི་གེ་ཟིན་འཇུ་བ། ཨོ་ཡ་ཡ་ཁོང་གཅིག་རྒྱག་ཡིན། དུ་ཨ་དུ་ཨ་དུ་ཨ། ཡ་ཡ། 你今天好帅啊！ ཡ། 对啊。 ཨོ་ཡ། ཡ་དེ་ནས་གླུ་གཅིག་བླངས་དང་། ང་ཁ་པར་ནང་ང་ཟིག་ཡོད། ཁ་པར་ནང་ལྟ་ཆོག་མ་རེད། ད་དེ་ནང་ལོགས་བཞག་ཚར་དུས། གླུ་ཚིག་ལྟ་ཐུབ་མ་རེད། དེ་ནང་ལོགས་བཞག་ཚར་གྱི་ཆུ། གླུ་ཚིག་ཟིག་ལྟ། དེ་ཁྱེད་འདི་ཐད་གཏོང་བཟོས་དང་དེ་ཡར་བཟོ་ཡ་མི་འདུག་འདུག་ཨ། ང་ཐད་གཏོང་བཟོ་རྒྱུ་བཟོ་གི་ཡོད། ཡ་དེ་ནས་ང་ཚོ་མགྱོགས་པ་བྱས་ཡི་དྲི་བ་ཁ་ཤས་ཅིག་འདྲི། རྗེས་མ་ང་ཚོ་དེ་འཕྲད་ཨེ་རེད། རྗེས་མ་ཡང་དེ་རིང་ང་ཚོ་དུས་ཚོད་ཚོད་ཚོད་འགྲོ་རེད་བ། ཨོ་ཡ། ཁྱེད་གཉིས་སུས་བཏང་ན་འགྲིག་རེད་བ། 小白菜。 小白菜 ཁྱོད་ཡིན། ཚ་ཁ་མ་རེད་བ། ཁོ་གཉིས་ཆ་རེད་འདུག་རྗེས་མ་ཡང་རྒྱ་ཡག་པོ་ཚོད་ཚོད་རྒྱ། ག་རེ་ཟེར་ཡ། 加油，加油。 ཨོ་ཡ། ཡ་སྐུ་ཚེ་རིང་ཨ། རྗེས་མ་འཕྲད་ཡོང་དུས་ང་ཚོ་ཡང་བསྐྱར་མཇལ་ཡོང་ཨ། ཡ་འགྲོ། Thanks for watching.